ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། དེ་རིང་ངས་ག་རེ་སྐོར་ལ་བཤད་འོ་བསམས་ལབ་ན་འདི་ཁ་ས་ཀོ་ཝིཌ་སྐབས་ཀྱི་ཝེག་སིན་འདུག་ཨ། འོ་འདི་སྐོར་ལ་བཤད་འོ་བསམས་སོ། ང་པྲེག་ནེནཊ་ར། ཨ་ནི་ངའི་ཅི་འདི་ཁ་ས་གའི་ནི་ཀོ་ལོ་ཇིསི་གིས་ང་ལ་ཨ་ནི་ཁབ་རྒྱག་དགོས་རེད་ལབ་སོ། ཁབ་མ་རྒྱག་ན་ཀོ་ཝིཌ་ན་ག་ཕྱིན་ན་ཏིས་ཁ་ལོ་སྤུ་གུ་ལ་གནོད་སྐྱེལ་གི་རེད་དོ་ཅི་ལབ་སོ། འོ་ཏིས་བྱས་ཙང་ནི་ཁབ་རྒྱག་རྒྱུ་ལབ་སོ། ངས་ཅི་གའི་ནི་ཀོ་ལོ་ཇིསི་ལ་སྐད་ཆ་དྲིས་ཡིན། ཨ་ནི་ང་ཧོ་སི་པི་ཊལ་ལ་པ་ནི་སྐད་ཆ་དྲིས་ཡིན། འོ་འདི་ཧོ་སི་པི་ཊལ་ལ་སྤུ་ད་སྤུ་གུ་རྒྱག་ཧོ་སི་པི་ཊལ་ལ་འགྲོ་ར། འོ་འདི་བྱས་ཙང་ཁོང་ཚོ་ལ་ཡི་སྐད་ཆ་ཞིག་དྲིས་ཡིན། ཨེཊ་ལིསཊ་ཌོག་ཊར་གཉིས་གསུམ་ག་ཅིག་ཁ་ལོ་ད་ཨེཌ་ཝའི་སི་འདྲ་བོ་ཅིག་ཡོད་ན་ཡག་པོ་འདུག་ཨ་བསམས། འོ་འདི་བྱས་ནི་ཨ་ལས་ཌོག་ཊར་གཞན་པ་ཅིག་ལ་སྐད་ཆ་དྲིས་ཡིན། དེ་ཁ་ས་ཨེ་ཀོ་གྷ་ཕི་བྱེད་མཁན་ཌོག་ཊར་ཞིག་ཡོད་ར། འོ་མོ་ལ་སྐད་ཆ་དྲིས་ཡིན། ཨ་ནི་སེ་ཀེན་ཌི་ཊྲའི་མེ་སི་ཊར་ལ་ཁོང་ཚོས་རྒྱག་དགོས་རེད་ལབ་སོ་ང་ལ། ཨོ་ཝེག་སིན་ཁ་ཚིང་དོ་ལ་རང་རྒྱག་ག་འགྲོ་ཡིན། ཁོང་ཚོ་ཕར་སི་ཌོ་ཟི་དེ་རྒྱག་དུས་ག་ཚོ་ཁ་ལོ་ད་མ་སལ་ལ་རྒྱག་དགོས་ར། ཝེག་སིན་མང་ཆེ་མ་སལ་ལ་རྒྱག་ནས་ནི་དེ་ལམ་སང་ད་ན་མ་སི་ད་གཞུག་ལ་ཆུ་ཚོད་5་6་རྗེས་ལ་ནི་གཞི་ནས་ལག་པ་ན་ཡ་འགོ་ཚུགས་སོ། དེ་ཚང་མ་ཡོད་ན་གི་འདུག་ཨ་ནི་དགོང་དག་ཉལ་དུས་ག་ཚོ་ཡོད་དེ་སི་ཁ་ལོ་དེ་སི་དཀའ་ལས་དཀའ་ལས་ཡོད་འདུག་ད་དེ་ཡང་ལ་པྲེག་ནེནཊ་ར། ཨ་ནི་གྲོད་ཁོག་སྒང་ལ་ནི་ཉལ་ཐུབ་མ་རེད། སྐེད་པ་ལ་ཉལ་ན་ནི་ཞེ་དྲག་ཁ་ལོ་ཡག་པོ་མ་ལབ་ད། སྤུ་གུ་ག་ཅི་སྤུ་གུ་ག་ཅི་ད་ཁ་ལོ་ཀི་ལོ་ཚང་མ་ངའི་ཅི་སྐེད་པ་དོ་ཞིག་ལ་ནེམ་བསྡད་ནས་ནི་ཁྲག་དེ་ཚོ་ཡག་པོ་རྒྱུག་མ་ལབ་ད། འོ་འདི་བྱས་ཙང་སྐེད་པ་ལ་ཞེ་དྲག་ཉལ་ཡོད་མ་ལབ་འདུག་ཨ་ནི་མང་ཆེ་བ་ད་ཁ་ལོ་ད་ཟུར་ལ་ལག་པ་འདི་ཇོ་ལོ་འདི་མ་ཤི་འདི་ཇོ་ལོ་ཉལ་དགོས་ར། འོ་འདི་བྱས་ཙང་ལག་པ་དེ་ལ་རྒྱག་ར། ད་འདི་ཇོ་ལོ་མ་ཤི་ཉལ་མི་འདུག་ཨ་ནི་དགོང་དག་མཚན་གང་ཡག་པོ་ཅིག་ཉལ་ར་མ་སི། ཨ་ནི་གཞུག་ལ་དམིགས་བསལ་སིམ་ཊམ་འདྲ་བོ་དང་ན་ཡ་འདྲ་བོ་དང་འདི་འདྲ་ཁྱད་བྱུང་མ་སོང་། ལག་པ་ན་ཡ་མ་ཤི། འོ་འདི་རེད་ཤག་ཕར་སི་ཌོ་ཟི་དེ། ཨ་ནི་སེ་ཀེན་ཌི་ཌོ་ཟི་དེ་ཉི་མ་21་དང་ཉི་མ་49་བར་དུ་ལ་བྱེད་འོ་ལ་ས། ང་ལ་ཏག་ཏག་ཉི་མ་21་རྗེས་ལ་ནི་ཁོང་ཚོ་ཡང་རང་ཅག་ཨ་པོའིན་མེན་ཊི་སྤྲད་སོང་། དེ་ཡང་ས་ཆ་གཞན་པ་ཅིག་ལ་ང་རྒྱག་ག་འགྲོ་ཡིན་པ། འོ་འདི་ལ་ཁ་ལ་ཁོང་ཚོ་དེ་ཝེག་སིན་རྒྱག་ས་དེ་ད་ཁོང་ཚོ་ཝེག་སིན་རྒྱག་ཅེས་འོ་འགྲོ་གོ་ར། ཚང་མ་ཨོར་ག་ནའི་ཛི་རེད་ཤག་གཅིག་ལ་འགྲོ་ན་ལམ་སང་ཚར་འདུག་ཡང་གཞན་པ་གཅིག་ལ་འགྲོ་ན་ལམ་སང་ཚར་འདུག་ཨ་ནི་གཞུག་ལ་སྐར་མ་15་སྒུག་འོ་འདུག་ཁོང་ཚོ། སྐར་མ་15་སྒུག་ཤི་བར་དུ་ལ་ཁོང་ཚོ་མིང་སྐད་བཏང་། དེ་སེ་ཀེན་ཌི་ཨེ་ཕེག་འདྲ་བོ་ད་མ་ན་ཡ་འདྲ་བོ་རི་ཡ་འདྲ་བོ་ཨེ་འདྲ་འདྲ་བོ་འདུག་ཡ་མི་འདུག་ལྟ་ཡ་ཆེད་དུ་ཁོང་ཚོ་ཡི་སྐར་མ་15་ཕེ་ལ་ཉར་གི་འདུག་འོ་འདི་ལ་སོང་སོ། འདི་ཅི་མ་མོ་ད་ཚར་འགྲོ་འདུག་ཡ། འོ་ཨ་ནི་སེ་ཀེན་ཌི་ཌོ་ཟི་དེ་ཡང་ས་ཆ་གཞན་པ་ཅིག་ལ་རྒྱག་ག་འགྲོ་ཡིན་པ། ག་ཅན་དང་པོ་རྒྱག་ག་འགྲོ་ས་དེ་ཏིས་ཁ་ལོར་ལྕགས་ཟམ་པོ་འགྲོ་ཞིག་ཏོ། འགྲོ་ས་ལམ་ཀ་འགྲོ་ད་ཏིས་ད་དེའུ་ཞིག་ད་མི་འདུག་ཨ་ནི་ས་ཆ་གཞན་པ་ཞིག་ལ་ངས་བདམས་བཞག་ཡིན་པ། ཁ་ཅིག་ནི་ང་ཚོ་ནང་མི་ཚང་མ། ཡ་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 ཡ། ད་མ་མོ་ཚ་འགྲོ་འདུག་དེ་ཕྱིན་ཁོ་ཅུ་དེ་ཕྱིན་ཁོ་ཅུ་དེ་ཕྱིན་ཚ་ཅུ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 ་སི་མ། ཨོ་ང་ཚོ་ཁ་སང་ངས་ཝེག་སིན་རྒྱག་འགྲོ་དུས་ཚོ་ནང་མི་ཚང་མ་འགྲོ་ཡིན་པ། ཁོ་གཉིས་ཁྲིད་ནི་ཁྱོ་ག་དང་ཚོ་ཚང་མ་མཉམ་དུ་འགྲོ་ཡིན། ཁ་ཅིག་ལ་ནི་དེ་ཚོའི་ལམ་ཀ་ནས་ཡང་མ་རི་ག་ཅིག་འདྲ་འགྲོ་ཅིག་བསམ་བྱས་ནི་ཁོ་ཚོ་ཚང་མ་མཉམ་དུ་འགྲོ་ལ་ཡིན་པ། སེ་ཀེན་ཌི་ཌོ་ཟི་རྒྱག་དུས་ཚོ་ཡི་ཁོ་ཚོ་ཚང་མ་ང་ཚོ་ཚང་མ་མཉམ་དུ་འགྲོ་ཡིན་པ། ཚང་མ་ཨོར་ག་ནའི་ཛི་རེད་འདུག་ཨ་ནི་ད་ད་རིང་འདི་ག་རེ་མཐོང་སོང་ལབ་ན་ཁབ་རྒྱག་མཁན་མང་ཆེ་བ་འདི་རེད་ཤག་དེ་ཁ་ས་ང་ཚོ་དཔུང་ཤེད་ཡོད་ཨ། དཔུང་ཤེད་ཕ་ཡར་ཕའི་ཊར་ལབ་རེད། ཨེ་འདྲ་འགྲོ་རྐྱང་རེད་ཤག་ཨ་ནི་དང་པོ་དེ་ལ་རྒྱག་དུས་ཚོ་མང་ཆེ་བ་ཁ་ལོ་ཌོག་ཊར་འགྲོ་ནར་སི་འགྲོ་ཨེ་འདྲ་འགྲོ་ཡིན་རྒྱུ་འགྲོ་ཞིག་འདུག་ཁོང་ཚོ་དེ་ཀོཊ་དཀར་པོ་འགྲོ་ཞིག་ཁོང་ཅིག་ཅིག་བྱེད་ད་ཌོག་ཊར་དེ་ཚོ། འོ་འདི་རེད་ཤག་ཁོང་ཅི་སོ། ཨོ་མོ་ཁོང་ཅི་སོ། ཨོ། ཁོང་ཅི་སོ། གོ་གོ་རི་གོ། ཚ་ཚ་ཚ་མ་མ་པ་ད་གོ་ནོ། ནོ། ནོ་ཅོ། རྒྱུ་ཕ་དེ་ཅིན་ཚ་རྒྱུ། ཨ་ཅེ་མཉམ་པོ་འདུག་འདུག་ད་ཞིག་འདུག་སོང་ཞིག་ཚོ་ལྔ་པ་དྲུག་པ་འགྲོ་ལ་ནི་ན་ཡ་འགོ་བཙུགས་འདུག་དེ་ད་ལྟ་གཉིས་པ་རྒྱག་དུས་ས་དེ་ཅི་མ་ས་སོང་དེ་ཚང་མ་ན་སོང་། དེ་ཁ་སང་ཁྱི་ཉིན་གྱི་དོ་བ་ཞིག་ལ་རང་རྒྱག་འགྲོ་ཡིན་པ། ཨ་ནི་དེ་ནེག་སི་ཌེ་དེ་ལ་ཝེག་སིན་དེ་རྒྱག་ཚར་བ་ནི་ཆེ་ང་དེ་སི་དེའུ་མེད་རྒྱུ་འགྲོ་མ་དེ་དགོང་དག་དེ་ལ་རང་མ་ཉལ་ངེས་ལ་ཁ་ལོར་དེ་དེ་སི་མགོ་བོའི་ཁུ་ཉེ་འགྲོ་དེ་སི་དེའུ་མེད་རྒྱུ་འགྲོ་ཁྱེད་ཚོ་འགྲོ་བྱུང་སོང་། ཨ་ནི་དེ་ནེག་སི་ཌེ་དེ་ལ་དེ་སི་ཐང་ཆད་བསྡད་རྒྱུ་འགྲོ་ཨ་མ་གཟུགས་པོ་ཅེ་འགུལ་སྐྱོད་བཏང་ཉེ་མ་འཕྲོ་སི་ལོ་མོ་ཤིན་ཆགས་བསྡད་རྒྱུ་འགྲོ། ཨོ་ཨེ་འདྲ་འགྲོ་ཆགས་སོང་། སོ་སོ་སི་པོར་ཊི་བྱས་ཚར་ན་ཨ་ནི་དེ་སི་མ་སལ་ཚང་མ་ན་ཡོད། འོ་ཨེ་འདྲ་འདྲ་བོ་ཅིག་ཕིལ་བྱས་སོང་། ཉིན་གང་ད་རང་ཕིལ་བྱས་དེ་སི་ཁ་ལག་ཟ་རྒྱུ་དེ་ཚོ་ཡོད་དེ་སི་བྲོ་བ་མེད་རྒྱུ་འདྲ་བོ། ཨ་ནི་ད་ཡོད་ཐང་ཆད་བསྡད་རྒྱུ་འདྲ་བོ་ཨེ་འདྲ་འདྲ་བོ་ཅིག་ཕིལ་བྱས་སོང་། ག་ལེ་ག་ལེ་ཁྱེར་ཤིག་ག་ལེ་ག་ལེ་ཁྱེར་ཤིག་དེ། ད་སྤུ་གུ་ཡོད་ན་ཨེ་འདྲ་རེད་ད། སྐད་ཆ་བཤད་ན་ལམ་སང་འོ་ར་བཀག་བྱེད་དེ། ཨེ་འདྲ་ཟེར་ཡ་མ་བཀྱག་ཡ་བཀྱག་ན་ཁྱོད་ན་གི་རེད། ཡག་པོ་བྱས་ནས་བཞག་ཕར་བཞག་དེ་རིང་འོ་སི་ཡག་པོ་འདྲ་བོ་འདུག་ད་ད། དེ་དགོང་དག་དེ་ཁ་སང་འོ་ནེག་སི་ཌེ་དེ་ལ་ཡག་པོ་དགོང་དག་ཡག་པོ་ཉལ་མ་ཐུབ་ཉེ་འགྲོ། དེ་སི་མ་གཞི་ད་པྲེག་ནེན་ཊི་ར་པྲེག་ནེན་ཊི་ནི་དེ་ཚོ་ཡག་པོ་ཞིག་ཉལ་ཐུབ་མི་འདུག་ཨ་ནི་གཞན་པ་ག་ལ་ཡ་འདོད་ད། འོ་ད་ད་ལྟ་ངའི་ཨེགས་པི་རི་ཡན་སི་བཤད་རྒྱུ་ཚང་མ་ཡང་ངའི་ཅི་ངའི་གར་བྱེད་རྒྱུ་འོ་འདི་སྐོར་ལ་རེད་ད། ངའི་ཅི་ཨེགས་པི་རི་ཡན་སི་རེད་ད། ཡང་ཁྱོད་ཚོ་ལ་ཝེག་སིན་རྒྱག་རྒྱུ་འགྲོ་འོ་འདི་འགྲོ་ཁྱེད་ཀུ་ཅི་ལ་ཡོད་མེད་ད། འོ་ངའི་ཅི་དེ་འོ་པ་སི་ས་ནི་ཏེར། ད་འདི་པ་སི་ས་ནི་ཏེར་མེད་ན་ག་ལ་སི་ནེ་མ་འགྲོ་ད་འདི་འགྲོ་ལ་འགྲོ་ཆོག་མི་འདུག་འོ་འདི་འོ་འདི་སྟོན་དགོས་ས། འོ་འདི་སྟོན་དགོས། འདི་མང་པ་དེ། ལ་འདུག་འདུག་ཡ་འདུག་འདུག་འདུག་མ་གཞི་ནས་ང་གཉིས་ད་སྤུ་གུ་ཡོད་རེད། སི་ནེ་མ་འགྲོ་ད་འདི་འགྲོ་འགྲོ་ཡ་ཐུབ་མ་རེད། ཡ་ཡ་ཏུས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 ། ངའི་ཅི་པ་སི་ས་ནི་ཏེར་ཝེག་སིན། ཝེག་སིན་གཉིས་ནས་གཉིས་རྒྱག་བཞག་ཡོད་ལབ་བྱས་བཞག་འདུག་ཡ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 ། ཨ་ནི་དེ་ད་རང་མཚམས་བཞག་གོ། Thanks for watching. ཨ་ནི་see you in next video. Bye bye.